ལ་སོགས་པ་དེ་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། འབྲོག་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། ད་ལྟ་འདི་འཕགས་པ་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་ནི་ད་ལྟ་ང་རང་ཚོ་རྒྱལ་བ་ཐམས་ཅད་མཁྱེན་པ་དང་རྒྱལ་བ་ཀརྨ་པ་དེ་ཚོ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་བཞིན། ཐུགས་རྗེ་ཆེ་ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་རློབས། ཚོགས་བཅས་པའི་དམག་གིས་མཐའ་བསྐོར་ནས། འབྱུང་པོ་གཉན་པོ་འཇིགས་ལ་གདུག་པའི། Hello everyone, namaste, tashi delek and welcome back to my channel, Dorda Jisip Blog. It's me, Smiling Lama from Pokhara. And guys, so I think you already know by the title today what I'm going to show you. So today is a very auspicious day and a very special day and big day for our Jisem family and also our Tashi Pakel camp people and also our dear sponsor and devotees of our beloved and respected Venerable Shangpa Rinpoche and Venerable Drupsing Rinpoche. So today is the day of our groundbreaking ceremony, new monastery hall. So the puja was led by Manewa Lama Sherab Gyaltsen Rinpoche. So thank you, Lama Rinpoche, for visit, and so we do puja together with you. So it's really blessing. So thank you so much for your everything. So I have not many say, you are the great Lama, I know that, yeah. So I think everyone knew that, yeah. So thank you so much, Lama Rinpoche. And then, okay, so today I'm going to show you video. It's like that, yeah, the groundbreaking ceremony. And then afternoon, so Lama Rinpoche will giving Mane or Benza Guru the oral transmission, yeah, the lung, to the Tashi Pakel camp people. I'm sure our tribal people are very lucky. So you guys are very lucky because of we have two great guru in our monastery. So that's why you guys are very lucky. So Lama Rinpoche also came here, and so today first I'm going to show you like that, and then evening time, then Lama Rinpoche gives some his story, and he just teach us about the Dharma or something like this. So today I'm going to show you video is like that, and so I was very super, like, excited, yeah, exciting and very happy, yeah, today. So okay, so I hope you love my video, and so please, if you like my video, so please do write comment and please say long life to Manewa Lama Sherab Gyaltsen Rinpoche. Om Mani Padme Hum. སྟོན་པ་བསྔགས་པར་བགྱིའོ། ཡང་དག་པར་སྟོན་ཏོ། གསལ་བར་བརྗོད་དོ། གསུང་འདི་བསྒྲགས་པའི་བྱིན་རླབས། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་པ། སེམས་དཔའ་ཐོག་མ་མེད་པ་ལ་སོགས་པ། རྗེས་སུ་འཇུག་བདག་ཐུན་མོང་མ་ལུས་རྗེས་སུ་བཟུང་། གནས་མཆོག་འདི་རུ་ཆེན་པོ་ལ། ཡུམ་མཆོག་བདག་ལ་དབང་ཆེན་པོ། བགེགས་དང་ལོག་འདྲེན་བར་ཆད་སོགས། མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ། བླ་མ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། འགྲོ་ཀུན་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བློ་ཡི་བར་ཆད་གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཕྱི་ཡི་བར་ཆད་ཞི་བར་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཐམས་ཅད་བདག་ལ་སྡང་བའི་ཚེ། དྲི་མེད་གནས་མཆོག་ཉམས་རེ་དགའ། རྒྱ་གར་བོད་ཡི་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི་ཚེ། དུས་གསུམ་ཀུན་ནས་ལྡན་པའི་རི། མེ་ཏོག་པདྨ་གུ་ཡངས་ཀྱི། ཆུན་པོའི་བྱང་ཆུབ་བདུད་རྩིའི་ཆུ། དེ་སྟེང་དེ་ཡི་གནས་མཆོག་ཏུ། རྒྱུ་མཚོ་ཆུ་བཟང་ཆུ་ཀུན་སོགས། ཕྱག་གཡས་རྡོ་རྗེ་རྩེ་དགུ་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་བསྡམས། མཁའ་འགྲོ་དམ་ཅན་རྣམས་ལ་བདག་ཡི་དམ་ཞལ་གཟིགས་དངོས་གྲུབ་བརྙེས། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དངོས་མེད་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ས་ཀ་ཏུ་ལི་ཙནྡྲ་ཨུཏྤ་སི་ལི་སེར། འཁོར་ལོ་16་ལྡན་པའི་རིན་ཆེན་རྒྱན་ཆ་སྣ་ཚོགས་སོགས། ཕྱག་གཡས་འཁར་བའི་ཕུར་པ་བསྣམས། བདུད་དང་སྲིན་པོའི་ཁ་གནོན་མཛད། སྨན་པའི་སེང་ལྡེང་ཕུར་པ་བསྣམས། དམོད་པའི་བུ་ལ་སྲུང་སྐྱོབ་མཛད། སྐུ་ན་ལྕགས་ཀྱི་ཕུར་པ་བསྣམས། ཡི་དམ་ལྷ་དང་གཉིས་སུ་མེད། སྐྱེ་མེད་སྤྲུལ་སྐུ་འཛམ་གླིང་རྒྱན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དངོས་མེད་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆིའོ། མ་ཧཱ་བཛྲ་གུ་རུ་པདྨ་སིདྡྷི། ཆོས་ཀྱི་ས་གཞི་ལ། དར་དབྱངས་གངས་ཀྱི་མཚོ་ནང་དུ། པདྨའི་སྟེང་དུ་སིལ་སིལ་སྒྲ། པདྨ་ནཱ་ད་དགོངས་པ་མཛད། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། 21་དམ་ལ་བཏགས། མ་གཡོས་རྗེ་ཡི་དམ་སྤྲིན་དུ། དགེ་སློང་ཞི་ལ་མཛོད། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ། ཆོ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དངོས་མེད་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ཆོས་སྐུ་དྲི་མེད་རིན་ཆེན་གཏེར། སྐལ་ལྡན་སངས་རྒྱས་ས་ལ་བཀོད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དངོས་མེད་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ། ཕྱག་འཚལ་སྐྱབས་སུ་མཆིའོ། མ་ཧཱ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུམ་བར་ཆད་སོལ། ཕྱི་ཡི་བར་ཆད་ཞི་རུ་གསོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག། མ་ཧཱ་བཛྲ་གུ་རུ་པདྨ་བཛྲ་ས་མ་ཡ་ཛཿ་སིདྡྷི་ཕ་ལ་ཧཱུྃ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཀུན་ནས་ཀླུ་གདུག་སྲིན་པོའི་ཁ་གནོན་མཛད། གདུག་ཅན་བོད་ཀྱི་སེམས་ཅན་ཡོངས་ལ་གཟིགས། མ་རིག་ལོག་པའི་སེམས་ཅན་འདྲེན་པའི་དཔལ། སྙིང་པོ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྡུག་བསྔལ་ཉེན་མེད་བདག་ལ་ཐུགས་རྗེས་གཟིགས། མ་རིག་མཐོ་རིས་བོད་ཀྱི་དོན་ལ་བྱོན། རྒྱལ་སྲས་ཆེན་སྔགས་ཀྱི་དམ་པ་ཚུལ་དུ་སྙིགས་མ་ལ། སེམས་ཅན་ལོག་སྤྱོད་ཉོན་མོངས་དུག་ལྔ་རོལ། ཉོན་མོངས་འཇོམས་པའི་སྟོན་པ་རང་གི་ཆོས། དེ་འདྲའི་དོན་དམ་གུ་རུ་ཐུགས་རྗེས་སྐྱོངས། དེ་དོན་མཐོ་རིས་འདྲེན་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཚོགས་བཅས་པའི་དམག་གིས་མཐའ་བསྐོར་ནས། འཇིགས་པར་སྙིང་པོ་འཇིགས་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས་བསྐོར། ཧོར་གཙང་དམག་དཔུང་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སེམས་ཅན་སྒྱུ་ལུས་འཇིག་པའི་ནད་བྱུང་ཚེ། མི་བཟོད་སྡུག་བསྔལ་ནད་ཀྱིས་ཉེར་མནར་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད་པའི། ཚེ་ཚད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲ་ན་ས་བཅུད་ཉམས་པའི་ཚེ། སེམས་ཅན་མུ་གེའི་ནད་ཀྱིས་ཉེར་མནར་ན། ཡིད་གཉིས་ཐེ་ཚོམ་མེད་པར། ཨོ་རྒྱན་མཁའ་འགྲོ་ནོར་ལྷའི་ཚོགས་དང་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། བོད་ཡུལ་ནགས་ཁྲོད་དབེན་ས་སྙོགས་པའི་དྲག་པོས་ཉེར་མནར་ན། ཡིད་གཉིས་ཐེ་ཚོམ་མེད་པར་གསོལ། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ་དེ། བདེ་བ་ཅན་གྱི་ཞིང་དུ་ངེས་པར་སྐྱེ། ཨོ་རྒྱན་སེམས་ཅན་ཀུན་རབ་ཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པར་སྐུ་ཅན་མཛོད། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་གནས་པར་བྱིན་གྱིས་རློབས། རྒྱལ་ཀུན་གྱི་ཡུམ་གཅིག་བོད་འབངས་སྐྱོབ་པའི་མ་གཅིག་དྲིན་མོ་ཆེ། དངོས་གྲུབ་སྐྱབས་སུ་འདི་ཕྱིར་མཛོད་དང་ཞིང་། ང་ལུང་དང་རྒྱལ་གྱི་སྲས་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་སྐྱོབས། ཁྱོད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། གནས་པ་རྣམས་ལ་མཉམ་བཞག་མཛད་ལ་མཆོད་པ་འབུལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སངས་རྒྱས་བསྟན་པ་རྒྱས་པའི་ཕྲིན་ལས་མཛོད། ཁྱེད་རྣམས་མཆོད་ཅིང་གསོལ་བ་བཏབ་པའི་ཕྱོགས་སུ། ནད་གདོན་དབུལ་ཕོངས་དམ་སྲི་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མངོན་མཐོ་མཛད། ཞི་སྐུ་དཔག་བསམ་ཤིང་ལྟར་འགྲོ་སྒྲོལ། རྗེ་བཙུན་སྒམ་པོ་པ་ལ་མཆོད་པ་འབུལ། སེམས་ནི་ཉོན་མོངས་གྱུར་པའི་སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་སོ་སོ་སྐྱེ་བོ་ལ་སོགས་པའི་དུས་གསུམ་དགེ་བ་ཅི་བསགས་པ། བསོད་ནམས་ལ་བརྟེན་བདག་ཡི་རང་། སེམས་ཅན་ཐམས་ཅད་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར། ཅི་བྱ་བགྱི་བ་དེ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འགྲོ་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། གུ་རུ་ཀ་དགྲ་ཡི་དཔུང་རྣམས་རྣམ་པར་འཇོམས་མ། ཕྱག་འཚལ་ས་ཡི་དངོས་ལ་ཕྱག་བགྱི། དེ་ཡི་མདུན་གྱི་ཆོས་ཀྱི་དུང་མ། ཐུགས་རྗེ་ཇི་ལྟའི་ཡིད་འོང་གི། རིན་པོ་ཆེ་རྣམས་ཀྱིས་བརྒྱན་མ། ཕྱག་འཚལ་རིག་པའི་རྒྱལ་པོ་ཡེ་ཤེས་མ། མྱ་ངན་འདས་ཞི་བཤེས་གཉེན་མ་སོགས། ལ་ཡང་དག་ལྡན་པའི་སྡིག་པ་ཆེན་པོ་ཆེན་པོ་ཉིད་མ། ཕྱག་འཚལ་ཀུན་ཏུ་གུ་རུ་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པ་ངག་ཏུ་བཀོད་པའི་རིག་པ་ངོ་ལས་གྲུབ་པ་ཉིད་མ། ཕྱག་འཚལ་ཏུ་རེ་ཆེ་ལ་འདབ་པའི་དབང་གིས་ད་ལྟ་ཚོགས་པའི་རི་མི་ལྟར་དམ་པའི་རྗེས་ཇི་ལྟར་ཞིག་ཀྱང་བྱེ་བའི་ནང་དུ་གཏོར་མ་དགའ་སྟོན་འདི་རུ་འདོན་པ་ཀུན། བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། དགྱེས་པའི་སླད་དུ་སྤྱན་འདྲེན་ན། འགྲོ་བའི་དོན་དུ་གཤེགས་སུ་གསོལ། ཨོཾ་བདག་ཞབས་ཀྱི་ལོ་ཀ་མ་ལ་སམ་བྷོ་ཊེ་ས་སོ། ཤམ་བྷ་བྷ་བི་ཏ་སོ། ཨོཾ་ཨེ་རི་ན་ཡ་ཨའུ་ན་ཡ་མ་ཡ་ན་ར་ན་ཝ་ར་ན་ཝ་ཝེ་ཀུ་ཝེ་ར་ཨི་ཤ་ན་སོ། ནུབ་ཕྱོགས་ཐོན་གྱི་ཚོགས་ཆེན་ལ། དྲི་ཞིམ་ཆོས་ཀྱི་ཆ་ཀྱང་ཚ། རླུང་རྟའི་སྲོག་ཀྱང་འཛིན་པའི་ལྷ། རིག་འཛིན་རྒྱལ་པོ་ཐོན་གྱི་བདག་ནུབ་བྱང་ཐོན་གྱི་ཚོགས་ཆེན་ལ། ཆོས་ཀྱི་འཕྲུལ་ཏེ་ཆ་ཀྱང་ཚ། གནོད་སྦྱིན་ལྷ་ལྔ་གཡོག་ཏུ་བཟུང་། ནུབ་ཕྱོགས་རྒྱལ་པོ་ཐོན་གྱི་བདག་བྱང་ཕྱོགས་ཐོན་གྱི་ཚོགས་ཆེན་ལ། ཆོས་ཀྱི་འཕྲུལ་ཏེ་ཆ་ཀྱང་ཚ། དབང་དང་ལྡན་པ་འཇིགས་པའི་ལྷ། འབྱུང་པོ་རྒྱལ་པོ་ཐོན་གྱི་བདག་བྱང་ཤར་ཐོན་གྱི་ཚོགས་ཆེན་ལ། ཆོས་ཀྱི་འཕྲུལ་ཏེ་ཆ་ཀྱང་ཚ། སྟེང་གི་ཚངས་པ་ཆེན་པོ་དང་། ཉི་མ་ཟླ་བ་གཟའ་ཆེན་པོ། གཟའ་དང་རྒྱུ་སྐར་བཅས་པ་ལ། ཆོས་ཀྱི་གྲོགས་ཅན་རྗེས་སུ་རུང་བ་གང་གནས་དང་། གང་དག་གླིང་ཕྱོགས་གང་ན་གནས་པ། བློན་པོ་འདིར་འདུས་ནང་ན་གནས་པ། གུང་གུང་སྭ་བྷཱ་སརྦ་མི་ག་ན་མི་ར་ནི་ན་མ་སྭ་བྷཱ་ད་ན་མི་ཅི་མི་གེ་པེ་སརྦ་དེ་ཀ་ཨུ་ཀ་ལེ་ས་པ་ར་ན་ཡེ་མ་ག་ག་ན་གང་གེ་ནི་ཏེ་སྭ་བྷཱ་ཡོང་གུང་ག་རེ་འབྱུང་པོ་རྣམས་དང་ཤ་ཟ་དང་། སྲིན་པོ་ཤ་ཆེན་ཟ་བ་དང་། སེམས་ཅན་རྣམ་པ་སྣ་ཚོགས་པ། ལྗོན་ཤིང་གེགས་པ་སོགས་གནས་དང་། དེ་དག་དེ་ལ་གཏོར་མ་ནི། སྭ་བྷཱ་ཤ་ཆང་ལ་ཕུག་ཅན། འབྲས་ཆན་འབྲས་བུ་མང་པོ་ཡོད། ཞེས་པ་དེ་ཡི་བུ་ཆེ་ལ། གནོད་པའི་བསམ་པ་ཞི་བ་དང་། བདག་ཅག་རྣམས་ལ་ཨོཾ་བཛྲ་ཨརྒྷཾ་པྲདིཔྟ་སྭཱ་ཧཱ། ཨོཾ་བཛྲ་གནྡྷེ་པྲདིཔྟ་སྭཱ་ཧཱ། ཨོཾ་བཛྲ་ནུདྡྷེ་པྲདིཔྟ་སྭཱ་ཧཱ། ཨོཾ་བཛྲ་ཤབྡ་པྲདིཔྟ་ཨ་ན་ན་ཨོཾ་བེ་ཨོཾ་སམྦྷ་ཝ་ཤྭ་སྭཱ་ཧཱ། གསོལ་བཏབ་གནང་སྦྱིན་རང་གནས་འཁོད་པར་གྱུར། ཨོཾ་བཛྲ་སཱ་དྷུ་ཧཱུྃ། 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 ཚར་བརྒྱད་པར་གྱུར་ཏོ་རེ། བརྐྱང་གི་སྟབས་ཀྱིས་བཞུགས། གནས་གསུམ་ཡི་གེ་གསུམ་གྱིས་མཚན་པའི་ཧཱུྃ་ལས་འོད་འཕྲོས་ཡེ་ཤེས་པ་དབང་ལྷ་དང་བཅས་པ་འབར་བ་བཞིན་དུ་སྟོང་པའི་ངང་ལས་པད་ཟླའི་སྟེང་དུ་དང་བཅས་པ་སྤྱན་དྲངས་ཛཿཧཱུྃ། ཁ་དེ་ནང་ལ་སོང་། ཐུབ་པ་དེ་སུ་ནང་ལ། འོ་དེ་ལ་སོང་། ཤར་མི་ཏག་ཏག་དམར་པོ་འདུག་དམར་པོ་འདུག་འོ་དེ། བུམ་པ་ཉིས་བརྩེགས་ཟེར་ང་ཚོ་གཅིག་བཟོས། ཨ་མི་རི་ཀའི་གཅིག་པུ། བུམ་པ་ད་ཚང་སོང་། ཚང་སོང་རེད་མི་ཤེས། འོ་ལ། བུམ་པ་ཚང་སོང་། འོ་ལ། ཨོཾ་ཨཱཿཧཱུྃ། ཕྱོགས་སྐྱོང་བཅུ་ལ་སོགས་པའི་འཇིག་རྟེན་སྐྱོང་བ། ཨོཾ་ཨཱཿཧཱུྃ། རྒྱ་གར་རྡོ་རྗེ་འཛིན། རྒྱ་ནག་རི་བོ་རྩེ་ལྔ། ནུབ་བྱང་ཨོ་རྒྱན་བྱང་ཤམ་བྷ་ལ། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན། ལྷོ་ཕྱོགས་དཔལ་གྱི་རི་བོ་ཤྲཱི་ལི་ནཱ་ལེནྡྲ་བི་ཀྲ་མ་ཤི་ལའི་གཙུག་ལག་ཁང་ལ་སོགས་པ་གྲུབ་ཆེན་རྣམས་ཀྱིས་བྱིན་གྱིས་བརླབས་པའི་གནས་རྣམས་སུ་གནས་པའི་དཔའ་བོ་མཁའ་འགྲོ་སྲུང་མ་རྣམས། ཨོཾ་ཨཱཿ། ཚེ་རིང་མ་མཆེད་ལྔ། ལྕགས་སྟག་ལོའི་དཔལ་གྱི་སྒམ་པོ་སྟོད་ལུང་གཙོས་པའི་དཀར་མོ་གནས་དང་ཀརྨ་རི་གླིང་ཤར་ཕྱོགས་པུ་རི་ལྷོ་གནས་མཆོག་དཔལ་གྱི་ཙཱ་རི་ཏྲ་གླིང་དཀར་གནས་པ་རྣམས་ཀྱི་ཞབས། ཨོཾ་ཨཱཿཧཱུྃ། གཞན་ཡང་ས་བདག་ས་ཡི་ལྷ་མོ་བརྟན་མ། ས་སྲིན་ལག་པ་ཆེན་པོ་སྤར་ཁ་བརྒྱད། སྨེ་བ་དགུ། ལུག་སྤར་12། ས་བདག་གི་རྒྱལ་པོ་ཏེ་ཙེ་ལ་སོགས་པ་དེ་རིང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། ཡིན་གྱི་བྱོན་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་ཞིང་དང་བ་ཡི་ཞིང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། བསོད་ནམས་རི་བོ་ཤིན་ཏུ་བརྟན། ནམ་མཁའ་ལྟ་བུར་བཀྲ་ཤིས་འདིས་ཀྱང་གཏན་བདེ་བདེ་ལེགས་ཤོག། བདུད་བཞི་ལས་རྒྱལ་ཡུམ་ཆེན་རྣམ་པར་རབ་བདེ་བའི་བཀྲ་ཤིས་ཤོག། འབྱུང་པོ་ཐམས་ཅད་དེ་བཞིན་གཤེགས་པའི་བཀའ་བཞིན་དུ་སངས་རྒྱས་ཀྱི་བསྟན་པ་དར་བ་དང་འགྲོ་བའི་དཀྱིལ་འཁོར་ཚོགས། འགྲོ་ཀུན་སྲིད་ལས་བསྒྲལ་ཕྱིར་སྐྱབས་སུ་མཆི། མཁའ་མཉམ་སྲིད་ཞིའི་རྒྱལ་བ་ཀུན། སྙིང་པོ་ཆེ། དབང་དྲག་རིག་འཛིན་པདྨ། དབང་དྲག་རིག་འཛིན་པདྨ། ཐུགས་རྗེ་རྩ་བའི་དཀྱིལ་འཁོར་སྣང་སྲིད་རྒྱལ་བའི་དཀྱིལ་འཁོར་དུས་གསུམ་དག་ལྡན་སྐུ་སྣ་ཚོགས། ཐུགས་ཀྱི་ཐིག་ལེ་ལྷུན་གྲུབ་རྡོ་རྗེ་ལྔ། ཤིན་ཏུ་སྟུག་པོར་གསལ་ཡེ་ཤེས་ཐིག་ལེ་ཆེ། འགྲོ་ཀུན་དུས་གསུམ་དག་ལྡན་སྐུ་སྣ་ཚོགས། ཐུགས་ཀྱི་ཐིག་ལེ་ལྷུན་གྲུབ་རྡོ་རྗེ་ལྔ། ཤིན་ཏུ་སྟུག་པོར་འགྲོ་བར་སེམས་བསྐྱེད་དོ། ཤེས་རིག་མ་བཅོས་གཉུག་མ་རྒྱལ་བའི་དཔལ་ལ། འགྱུར་མེད་རྡོ་རྗེ་ཐུགས་ཀྱི་པདྨ་མཆོག། སྣང་སྲིད་སེམས་ལས་ཀརྨ་མ་ཞེས་ལ། ཆོས་སྤྲིན་རྒྱ་མཚོ་སངས་རྒྱས་བྱོན་པ་ཀུན། འབྱུང་བ་བཞི་ཡི་གནོད་པ་ཞི་བར་མཛོད། ཕྱོགས་བཅུའི་རྒྱལ་བ་སྲས་བཅས་དཔའ་བོ་དང་། མཁའ་འགྲོ་ནོར་ལྷ་ཆོས་སྐྱོང་རྒྱ་མཚོ་ལ། ཆོས་སྤྲིན་རྒྱ་མཚོ་སངས་རྒྱས་བྱོན་པ་ཀུན། འབྱུང་བ་བཞི་ཡི་གནོད་པ་ཞི་བར་མཛོད། ཁྱད་པར་རྡོ་རྗེ་དཔལ་ལྷ་ལྕམ་དྲལ་དང་། འཁོར་ཚོགས་ལྷ་སྲིན་སྡེ་བརྒྱད་ཚོགས་བཅས་ལ། ཆོས་སྤྲིན་རྒྱ་མཚོ་སངས་རྒྱས་བྱོན་པ་ཀུན། འབྱུང་བ་བཞི་ཡི་གནོད་པ་ཞི་བར་མཛོད། ཡུལ་ཕྱོགས་ཕུན་ཚོགས་དགེ་ལ་རྣམ་པར་བཀྲ་བའི་ཞལ་ལག་དང་། བསམ་པའི་དོན་ཆེན་དེ་རྗེས་སུ་ལམ་དང་ཕྱོགས་ལས་གྲུབ་པའི་ཚེ། ཇི་ལྟར་བཀྲ་ཆ་ཙམ་གྲུབ་པ་ལ། འགལ་རྐྱེན་བར་ཆད་མ་ལུས་ཞི་བ་དང་། མཐུན་རྐྱེན་བསམ་དོན་ལྷུན་གྱིས་གྲུབ་པར་མཛོད། སྲིད་ཞིའི་བར་ཆད་མ་ལུས་འབྱུང་བའི་གཞི། ཐུབ་པའི་བསྟན་པ་ཡུན་རིང་གནས་པ་དང་། དེ་འཛིན་བྱེད་པའི་སྐྱེས་བུ། འགྲོ་བའི་དོན་ལ་ཐུགས་དང་ལྡན་པར་ཤོག། དཀྱིལ་འཁོར་གཞལ་ཡས་སྣོད་ཡང་བཀྲ་ཤིས་ཤིང་། ཉིན་ཡང་བཀྲ་ཤིས་དཔལ་འབར་ཏ་ལ་ལ། མཚན་ཡང་བཀྲ་ཤིས་དཔལ་འབར་གྱུར། དེ་ཡང་འཇའ་ཡལ་བ་བཞིན་མི་དམིགས་པ་འོད་གསལ་གྱི་ངང་དུ་ཐིམ་པ་ལ། འགྲོ་དང་མི་འགྲོ་བ། འདི་དག་ཐམས་ཅད་གཏན་བདེ་བདེ་ལེགས་བདེ་ལེགས་ཤོག། སེམས་ཅན་གང་དག་འགྲོ་དང་མི་འགྲོ་བ། འདི་དག་ཐམས་ཅད་གཏན་བདེ་བདེ་ལེགས་པའི་བཀྲ་ཤིས་ཤོག། དྲིན་ཆེ། ལགས་བཀའ་དྲིན་ཆེ། འདི་ད་ང་ཚོ་མི་འཇིགས་བསྡུས་བཞག་རེད། ལགས་སོ། ད་ཡ། ལགས་སོ། ག་བ་ལ་བཞག་ན་ག་བ་ལ་བཞག་རྒྱང་ཕུང་། ནི་ད་ནི་སྐྱབས་རྗེ་ཨ་ནི་བ་གུ་རུ་ཤེས་རབ་རྒྱལ་མཚན་རིན་པོ་ཆེ་མཆོག་ས་གནས་བན་དར་ཊིག་ཟེར་དེ་ལ་དགོངས་པ་དགོངས་རྗེས་ཆེད་དུ་ཆིབས་བསྒྱུར་བསྐྱངས་པ་དང་སྦྲགས་ཏེ་ས་ལོང་ཆེད་དུ་གདན་ཞུ་བྱས་ནས་ང་ཚོ་བཀྲ་ཤིས་རྟགས་བརྒྱད་གཞིས་ཆགས་རེད་ལ། ད་ནི་ས་ལོང་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་ངང་ད་འགྲོ་དགོས་རེད། དེ་དང་ཞོར་དུ་ནི་མི་མང་ཚོ་ད་ཕལ་ཆེ་བ་འཕགས་པ་ཤིང་ཀུན་ལ་མ་བསྡད་ཕེབས་ཡོང་མཁན་ཚོས་རིན་པོ་ཆེ་ཞལ་གསུང་གི་ཡོད་རེད། རིན་པོ་ཆེ་ལ་མཚོན་ན་ཀརྨ་པ་16མི་བསྐྱོད་རྡོ་རྗེ་གི་ཞབས་ཏོག་ནི་ད་གཙོ་བོ་བྱས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གཞིས་ཆགས་ལ་ཡང་ཐེངས་མང་པོ་ཀརྨ་པ་16མི་བསྐྱོད་རྡོ་རྗེ་ཕེབས་དུས་སྐབས་སུ་ནི་ཕེབས་མྱོང་ཡོད་རེད། དེ་ནི་ད་ད་ལྟ་དུས་ཚོད་ལ་རིན་པོ་ཆེ་འདྲ་བོ་ཞིག་ཡིན་ན་ལོ་རེ་རེ་ལ་མ་ཎི་མཐོང་སྒྲུབ། བན་དར་མཐོང་སྒྲུབ། ཨ་མི་དེ་བ་མཐོང་སྒྲུབ། ཨ་ནི་ས་རྡོ་མཐོང་སྒྲུབ་ལ་སོགས་པའི་གི་དེ་ནི་མཐོང་སྒྲུབ་མང་པོ། ཉེ་ཤང་གཙོས་པའི་གི་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཨ་ནི་ལོ་གཅིག་ལ་ཆོས་ཕྱོགས་ཀྱི་ཐོག་ནས་དེ་ནི་མཛད་པ་རླབས་ཆེན་བསྐྱངས་དང་སྐྱོང་བཞིན་པ་རེད། དེ་ཡིན་དུས་དེ་ནི་ད་རིན་པོ་ཆེ་གི་གཙོ་བོ་ཡི་དམ་སྤྱན་རས་གཟིགས་ཐོག་ནས་ཨ་ནི་ད་ང་ཚོའི་ནང་པའི་ཆོས་བྱེད་མཁན་ཚང་མ་ལ་ལོ་འཆར་ཅན་སྨྱུང་གནས་དེ་ནང་བཞིན་གྱི་མ་ཎི་དུང་འཁོར་ལ་སོགས་པ་གནང་སྡོད་དུས་ད་ནི་ང་ཚོ་གཞིས་ཆགས་ཨ་ཀི་སྤྱན་རས་གཟིགས་དང་འབྲེལ་བ་ཆེན་པོ་ཡོད་དུས་ཨ་ནི་ད་དེ་འདྲའི་གི་བླ་མ་ད་ཅིག་ད་ནི་དུས་ཚོད་ལ་བཙལ་དགོས་ན་ད་རིན་པོ་ཆེ་ནང་བཞིན་གྱི་དོན་གྲུབ་མང་པོ་ཁྱོད་བསྡད་མཁན་མཇལ་ཨ་ནི་དཀོན་པོ་རེ་ཆགས་བསྡད་ཡོད་དུས་ད་ནི་ཞར་དུ་ཨ་ནི་མི་མང་ཚོའི་ཆེད་དུ་རིན་པོ་ཆེ་མཆོག་ཨ་ནི་མ་ཎི་ལྗགས་ལུང་དང་སྤྱན་རས་གཟིགས་དང་འབྲེལ་བའི་གི་བཀའ་ཆོས་ཨ་ནི་ཉུང་ཉུང་ཅིག་སྩལ་གནང་ཡ་རེད། དེ་ཡིན་དུས་ཚང་མས་ཀྱི་དེ་དུས་ཚོད་འདི་ཨ་ནི་སྟངས་འཛིན་བྱས་ནས་སོ་སོ་གི་དེ་སྐད་ཆ་བཤད་དང་ལ་སོགས་པ་དང་ཨ་ནི་དེ་སྐབས་སུ་ནི་ཨོ་ད་ཅིག་མདོར་ན་ད་ཐུགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་དུས་གསུམ་ཉེས་པའི་ཚོགས་རྣམས་ཀུན། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་མི་འབྲལ་བ་རིན་པོ་ལ་གནས་པར་གྱུར་ཅིག། བྱམས་བརྩེ་བ་དང་ཆོས་སྦྱིན་བྱམས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། སློབ་དཔོན་རྣམ་དག་ཞིང་ལ་སྤྱོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བར་བྱེད་ཀྱང་། གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ། བཀའ་དྲིན་མཚུངས་པ་མེད་པ་དཔལ་ལྡན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ། གུས་པས་ཕྱག་འཚལ་ཞིང་མཆོད་དོ་སྐྱབས་སུ་མཆིའོ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་འབྲལ་བ་མེད་པར་རྗེས་སུ་བཟུང་དུ་གསོལ། མི་མང་རྣམ་པ་ཚང་མ་ད་རེས་མཇལ་ནས་དེ་ནི་དཔེ་མ་སྲིད་དགའ་པོ་བྱུང་། དེ་ནས་དེ་ཡིན་དུས་ཐམས་ཅད་ལ་དང་ཐོག་མར་བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་གི་ཡོད། དེ་ནས་སྤྱིར་བཏང་ད་ང་ཡང་ས་ང་རང་ཚོ་བྱང་ཆུབ་ཆོས་གླིང་གི་དེ་ནས་གཙུག་ལག་ཁང་དང་དེ་ནས་ང་རང་ཚོ་གཞིས་ཆགས་དབུས་ལ་དེ་ནས་ང་དཔེ་སྔོན་མ་ད་ལོ་18་འགྲོ་བའི་སྐབས་སུ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་གྲུབ་ཟིན་རིན་པོ་ཆེ་སྐུ་གོང་མ་གི་འདི་ལ་གདན་འདྲེན་ཞུས་ནས་དེ་དུས་མོ་ཊ་ལམ་ཁ་ཡོད་མ་རེད། ད་གནམ་གྲུ་ནས་དེ་ནས་ཁོ་རང་གདན་འདྲེན་ཞུས་གནང་སོང་། དེ་དུས་ང་ད་ལོ་18་ཡིན། དེ་དུས་ང་ཞབས་གྲལ་ལ་ཡོད། དེ་ནས་དེ་དུས་བཅར་བ་རེད། དེའི་རྗེས་ལ་དེ་ནས་ཡང་ཤངས་པ་རིན་པོ་ཆེ་ཁྲི་འདོན་སྐབས་ལ་ཡང་ང་བཅར། ད་དེའི་རྗེས་ང་དེ་མ་གྲོ་པ་ནི་གཉིས་ཤང་གི་དགོན་པ་ལ་ད་ལོ་དྲུག་བདུན་ཅིག་དེ་ནས་ཕ་གིར་བསྡད་རེད། དེ་དུས་ཡང་སེ་ཡང་སེ་དེ་ལ་བཅར་གྱི་ཡོད། དེ་ནས་དཔེ་འབྲེལ་བ་ཆེན་པོ་ཡིན། དེ་ནས་གྲུབ་ཟིན་རིན་པོ་ཆེ་སྐུ་གོང་མ་དང་ད་ལྟ་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་རེད། དེ་ནས་གཙོ་བོ་ཤངས་པ་རིན་པོ་ཆེ་རེད། ཁོང་ཚོ་དཔེ་འབྲེལ་བ་ཆེན་པོ་དེ་དེ་ལ་ཡང་ནས་ཡང་དུ་བཅར། ཁོང་རྣམ་པའི་སྐུ་མདུན་ལ་བཅར། ང་རང་ཡང་དེ་ནས་དེ་ལ་དེ་ནས་ཁོ་རང་དཔེ་བཅར་ཡས་ལ་འབོད་པ་དང་གང་མིན་ཚད་ཀྱི་དེ་ནས་ཁོ་སྤྲོ་བ་ཆེན་པོ་ཡོད། དེ་ཡིན་དུས་དེ་ནས་ད་རེས་ད་ང་རང་ཚོ་འདི་ལ་དེ་ནས་མཛད་སྒོ་ཅིག་གི་ཆེད་དུ་རིན་པོ་ཆེ་གིས་ཁྱོད་ཁྱུག་ཙམ་ཅིག་ཡར་ཡོང་ཐུབ་ན་དཔེ་ཡག་པོ་འདུག་ནས་བཅར་བ་ཡིན། དེ་ནས་དེ་ཡིན་དུས་ང་རང་ཚོ་མི་མང་རྣམ་པ་ཚང་མ་ད་རེས་བཅར་ནས་དཔེ་མ་སྲིད་དགའ་པོ་བྱུང་། དེ་ནས་ད་རིན་པོ་ཆེ་རྣམ་པ་ཤངས་པ་རིན་པོ་ཆེ་རེད། གྲུབ་ཟིན་རིན་པོ་ཆེ་རེད། དེ་ནས་ཁོང་རྣམ་པ་སྒྲུབ་བླ་རྣམ་པ་ཚོ་གིས་རྟག་པར་ཁྱེད་རྣམ་པ་ལ་ད་མ་ཎི་རེད། ཆོས་ཀྱི་སྐོར་མང་པོ་ཅིག་རྟག་པར་གསུང་གི་ཡོད་རེད། ད་དེ་ལས་ལྷག་ག་ཅིག་ང་ལ་ཞུ་ཡས་གང་ཡང་ཡོད་མ་རེད། སྤྱིར་བཏང་ང་རང་གཞུང་ལྟ་བུ་ད་དེ་འདྲའི་རྒྱ་ཆེན་པོ་རྩ་ནས་ལྟ་མྱོང་ཡོད་མ་རེད། ད་ཡིན་ནའི་ད་མ་ཎི་ལྟ་བུ་རྟག་པར་ཚོགས་བསྡད་པ་ཡིན་དུས་དེ་ནས་རིན་པོ་ཆེ་གིས་ད་མ་ཎི་གི་ཆོས་འབྲེལ་ཅིག་དེ་ནས་ཕུལ་ན་དེ་ཡག་པོ་འདུག་གསུང་གི་འདུག་དེ་ དེ་ནི་ཇི་ལྟར་ང་རང་ཚོ་སྐྱེ་བ་སྔོན་མ་ལ་བསོད་ནམས་ཀྱི་ཚོགས་གཙོ་བོར་གྱུར་པའི་དགེ་བ་རྒྱ་ཆེན་པོ་བསགས། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་པའི་རྒྱུ་ཚུལ་ཁྲིམས་རྣམ་པར་དག་པ་བསྲུངས། རྐྱེན་སྨོན་ལམ་རྣམ་པར་དག་པ་མཚམས་སྦྱར་བ་ལ་བརྟེན་ནས་ད་རེས་ང་རང་ཚོ་ཚང་མ་གླིང་བཞི་ཡི་ནང་ནས་སྐྱེ་བར་དཀའ་བ་ལྷོ་རྒྱལ་འཛམ་བུ་གླིང་དུ་སྐྱེས། ཐོབ་པར་དཀའ་བ་དལ་བ་བརྒྱད་འབྱོར་པ་བཅུ་ཚང་བའི་མི་ལུས་ཡིད་བཞིན་གྱི་ནོར་བུ་དགོས་འདོད་ཀུན་འབྱུང་ལས་ཀྱང་ལྷག་པ་ཞིག་ཐོབ། མཇལ་བར་དཀའ་བ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་རིན་པོ་ཆེ་ཟབ་མོ་དང་མཇལ། ཐོས་པར་དཀའ་བ་དམ་པའི་ཆོས་ཟབ་མོ་དེ་ཡི་ནང་ནས་ཀྱང་ཐེག་པ་ཆེན་པོ། དེ་ཡི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པ། དེ་ཡི་ནང་ནས་ཀྱང་ཆོས་ཀྱི་ཕུང་པོ་84000་ཐམས་ཅད་ཀྱི་སྙིང་པོ་གི་སྙིང་པོར་གྱུར་པ་རྩ་བའི་རྩ་བར་གྱུར་པ་འཕགས་མཆོག་སྤྱན་རས་གཟིགས་ཀྱི་གཟུངས་སྔགས་གསུང་མཆོག་ཡི་གེ་དྲུག་མ་འདི་ལྟ་བུ་ང་རང་ཚོ་ཐོས་ནས་དེ་ནས་ཉི་མ་རྟག་པར་ལོ་རེ་རེ་བཞིན་དུ་ཚུལ་བཞིན་དུ་ཉམས་སུ་ལེན་རྒྱུ་བྱུང་བ་འདི། གང་མིང་ཚིག་གི་དོན་དང་། བླ་མ་དགེ་བའི་བཤེས་གཉེན་ཁྱད་པར་ཅན་རྣམས་ཀྱིས་ཇི་ལྟར་བསྔོས་པ་བཞིན་དུ་བདག་གི་དགེ་བའི་རྩ་བ་དེ་ཡང་དེ་བཞིན་ཉིད་དུ་འགྲུབ་པའི་རྒྱུ་རུ་འགྱུར་བར་ཤོག་སྙམ་ནས་བསྔོས་ན་བསྔོ་བ་ཡང་དག་པའི་གོ་ཆོད་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་ང་རང་ཚོ་མ་ཎི་བགྲང་བ་དེ་ལ་སྦྱོར་དངོས་རྗེས་གསུམ་གྱི་ཚང་བའི་སྒོ་ནས་མ་ཎི་བགྲངས་ན་མཐར་ཐུག་སངས་རྒྱས་ཐོབ་པའི་རྒྱུ་རུ་འགྱུར་བ་དང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་རྩ་དེ་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དེ་ལྟ་བུའི་དེ་ནི་མ་ཎི་བགྲང་རྒྱུ་བགྲངས་ན་ཡང་། དམ་པ་གསུམ་གྱི་རྩིས་ཟིན་མ་ཐུབ་ན་སྐྱོན་ག་རེ་ཡོད་རེད་ཟེར་ན། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་ཀུན་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར། གསུངས་པ་རེད། ང་རང་ཚོ་བསྐལ་པ་སྟོང་དུ་བསགས་རྒྱུ་གི་དེ་ནི་ཡར་དཀོན་མཆོག་ལ་མཆོད་པ་འབུལ་ཡས། དེ་བཞིན་དུ་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་ལ་སོགས་ཀྱི་དེ་དགེ་བའི་རྩ་བ་ཡོད་ན་ཡང་། ད་ཉི་མ་གཅིག་དེ་ནི་དེ་ནི་གང་རེ་གང་དུ་ཡོད་པ་ད་ཧི་མ་ལ་ཡའི་རི་རྒྱུད་ཐམས་ཅད་ཀྱི་དེ་ནི་ལྷག་པའི་ལྷ་ཁང་འདི་འཕགས་པ་སྤྱན་རས་གཟིགས་ཆགས་ཀྱི་ཡོད་རེད་དོ། དེ་ཡིན་དུས་དེ་ནི་ད་ལྟ་ང་རང་ཚོ་རྒྱལ་བ་ཐམས་ཅད་མཁྱེན་པ་དང་རྒྱལ་བ་ཀརྨ་པ་དེ་ཚོ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ། དེ་གཞན་ཡང་བོད་གངས་ཅན་གྱི་ལྗོངས་སུ་དུས་སྐབས་སྐབས་ལ་དེ་ནི་ལྷ་མི་གི་ཚུལ་དུ་དེ་ནི་ཐུགས་སྐྱེ་བ་བཞེས་ནས་འགྲོ་དོན་མཛད། སྐབས་སྐབས་ལ་དེ་ནི་རྒྱལ་པོའི་གི་ཚུལ་དུ་དེ་ནི་འགྲོ་དོན་མཛད་ནས། ད་འཕགས་པ་སྤྱན་རས་གཟིགས་འདི་ང་རང་ཚོ་ཐུན་མོང་མ་ཡིན་པའི་གི་ལྷ་སྐལ་དང་ཐུན་མོང་མ་ཡིན་པའི་གི་ཆོས་སྐལ་ཆགས་བསྡད་ཀྱི་ཡོད་རེད། དེ་ནི་སོ་སོ་གི་འདོད་པའི་གི་ལྷ་དེ་ལ་གསོལ་བ་བཏབ། དེ་ནི་འདོད་པའི་ལྷ་དེ་ཡི་གཟུངས་སྔགས་དེ་བགྲངས་ན་སྤྱིར་བཏང་ལྷ་ལ་ཉེ་རིང་དང་དེ་ནི་གཟུངས་སྔགས་ལ་དེ་ནི་ཕན་ཡོན་ཆེ་ཆུང་དང་ཡོད་མ་རེད། དེ་ཡིན་ན་ཡང་སོ་སོ་གི་ལྷག་པའི་ལྷ་སྐལ་དེ་བལྟས་ནས་དེ་ནི་དེ་ཡི་ཆོས་སྐལ་དེ་བསྒྲུབས་པ་ཡིན་ན། འོ་དེ་ནི་ཡང་བྱིན་རླབས་ཀྱི་ཚན་ཁ་དེ་གཞན་དང་མི་འདྲ་བ་ཅིག་ཐོབ་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་གསུང་མཆོག་ཡི་གེ་དྲུག་མ་འདི་བྱ་སླ་ལ་ཆོད་ཆེ་བ་གསུངས་པ་རེད། བྱ་སླ་བ་རེད། ད་ཡི་གེ་དྲུག་མ་བགྲང་བ་ལ་ཡི་གེ་ཤེས་དགོས་ཀྱི་ཡོད་མ་རེད། ད་ཕྲུ་གུ་ཆུང་ཆུང་ཡིན་ན་ཡང་ད་དཔེ་ཆ་ཤེས་ཐུབ་ཙམ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡི་གེ་འབྲུ་དྲུག་མ་གཏོགས་ཡོད་མ་རེད། དེ་ཕྲུ་གུ་ཆུང་ཆུང་ཚོ་གིས་མཁྱེན་གྱི་རེད། ཆོས་ཤེས་མཁན་ཡིན་ན་ཡང་འདྲ་ཆོས་མ་ཤེས་མཁན་ཡིན་ན་ཡང་འདྲ། ཚང་མས་ཀྱི་དེ་ནི་ཡོངས་རྫོགས་ཡི་གེ་དྲུག་མ་འདོན་མི་ཤེས་མཁན་རྩ་བ་ནས་ཡོད་མ་རེད། འོ་དེ་ནས་ལྷག་པར་དུ་ང་རང་ཚོ་བོད་གངས་ཅན་གཙོ་བོར་གྱུར་པའི་གི་ཧི་མ་ལ་ཡའི་རི་རྒྱུད་ཐམས་ཅད་དེ་ནི་ཁོ་ར་ཕྲུ་གུ་ཆུང་ཆུང་དུས་ནས་དེ་ནི་ཡི་གེ་དྲུག་མ་དེ་བསླབ་དགོས་ཀྱི་ཡོད་མ་རེད། རང་བཞིན་གྱིས་འདོན་ཤེས་པ་དེ་ད་ང་རང་ཚོ་གི་སོ་སོའི་གི་ལྷག་པའི་ལྷ་ཡིན་པ་དང་སོ་སོའི་གི་ཆོས་སྐལ་ཡིན་པ་རྒྱུ་མཚན་འདྲ་པོ་དེ་དེ་ལ་བརྟེན་ནས་ཡང་ཧ་གོ་ཐུབ་ཀྱི་རེད། དེ་ཡིན་དུས་མ་ཎི་བགྲང་བ་ཙམ་གྱིས་ཀྱང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཐོབ་ཀྱི་རེད། ཡིན་ན་ཡང་མ་ཎི་བགྲང་བ་དེ་ལ་ད་སྦྱོར་བ་ལ་སེམས་བསྐྱེད་དམ་པ། དངོས་གཞི་ལ་དམིགས་མེད་དམ་པ། མཇུག་ལ་བསྔོ་བ་དམ་པ་སྟེ་དམ་པ་གསུམ་ཚང་བའི་སྒོ་ནས་དེ་ནི་མ་ཎི་དེ་བགྲང་བ་ཡིན་ན་མ་ཎི་ཚར་གཅིག་བགྲངས་ན་ཡང་དེ་ནི་དེ་ཡི་དགེ་བའི་རྩ་བ་དེ་ཉིད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རུ་འགྱུར་བ་དང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བ་གོང་ནས་གོང་དུ་འཕེལ་བའི་དགོས་པ་ཁྱད་པར་ཅན་ཡོད་གསུང་བ་རེད། དེ་ཡིན་དུས་དམ་པ་གསུམ་གྱི་རྩིས་ཟིན་ཡས་དེ་ཤིན་ཏུ་གལ་ཆེན་པོ་རེད། ད་དམ་པ་གསུམ་གྱི་རྩིས་ཟིན་ཟེར་དུས། དང་པོ་དེ་སྦྱོར་བ་ལ་སེམས་བསྐྱེད་དམ་པ་གསུང་བ་རེད། ང་རང་ཚོ་མ་ཎི་བགྲང་དགོས་པའི་སྔོན་དུ་དེ་ནི་ཁོ་ར་སེམས་བསྐྱེད་ཡག་པོ་ཅིག་བསགས་དགོས་ཀྱི་ཡོད་རེད། ད་སེམས་བསྐྱེད་དེ་མདོར་བསྡུས་ན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་མ་བྱས་པ་གཅིག་ཀྱང་མེད། ཕ་མ་བྱས་པའི་དུས་སུ་དྲིན་ཆེ་བའི་ཚུལ་ཡང་ཟས་ཀྱི་ཕུད་སྦྱིན་གོས་ཀྱི་རྩེ་གཡོགས་ཤིན་ཏུ་བྱམས་པས་སྐྱེད་བསྲིངས་པའི་དྲིན་ཅན་ཕ་མ་ཤ་སྟག་རེད། དེ་ལྟ་བུའི་དྲིན་ཅན་ཕ་མ་དེ་ཐམས་ཅད་ཀྱང་། རྒྱལ་བའི་སྲས་པོ་ཞི་བ་ལྷས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག །བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། གསུང་བ་རེད། ཕ་མ་སེམས་ཅན་ཐམས་ཅད་སྡུག་བསྔལ་འདོད་མཁན་གཅིག་ཀྱང་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་རྒྱུ་སྡིག་པ་མི་དགེ་བ་བཅུ་ལ་སོགས་པ་སྤང་ཤེས་ཀྱི་ཡོད་མ་རེད། ཕ་མ་སེམས་ཅན་ཐམས་ཅད་འདོད་པ་འདོད་མཁན་ཤ་སྟག་རེད། ཡིན་ན་ཡང་བདེ་བ་འདོད་ན་ཡང་དགེ་བའི་རྒྱུ་ཆོས་དགེ་བ་བཅུ་དེ་ཚུལ་བཞིན་དུ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་པ་ལ་བརྟེན་ནས་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་ནས་དཔེར་ན་ལོང་བ་གྲོང་ཁྱེར་དུ་འཁྱམས་པ་ལྟ་བུ་ཤ་སྟག་རེད། དེ་ལྟ་བུའི་ཕ། ལྟ་ད་ཁྱེད་རྣམ་པ་ལ་ཆོས་འབྲེལ་ཙམ་ཅིག་ཕུལ་བ་ཡིན། དེ་ནས་དེ་ལྟ་བུ་དེ་ནས་ང་རང་ཚོ་སྤྱིར་བཏང་ད་ཆོས་དགེ་བ་གང་དང་གང་བསྒྲུབས་ན་ཡང་ད་གཞུག་ལ་དེ་ནས་བསྔོ་བ་སྨོན་ལམ་དེ་ཚོ་ཕུན་སུམ་ཚོགས་པ་ཞིག་གནང་ཐུབ་པ་ཡིན་ན། འོ་དེ་ནས་སོ་སོ་གི་ལས་ངན་སྡིག་སྒྲིབ་བག་ཆགས་ཐམས་ཅད་ཡང་རིམ་གྱིས་རིམ་གྱིས་བྱང་འགྲོ་གི་ཡོད་རེད། ས་ལམ་གྱི་ཡོན་ཏན་ཡང་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དེ་ཙམ་དུ་མ་ཟད་ད་ལྟ་འཇིག་རྟེན་གྱི་ཁམས་སུ་འཚོ་ཞིང་བཞུགས་པའི་དེ་ནས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གཙོ་བོར་གྱུར་པའི་གི་བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཡས་ལ་ཡང་ཞབས་བརྟན་ལ་ཡང་དེ་ནས་ང་རང་ཚོ་ད་ཆོས་ལོངས་སྤྲུལ་གསུམ་གྱི་གཟུངས་སྔགས་བགྲང་བ་དེ་ལས་ལྷག་པ་ཡོད་མ་རེད། དེ་བཞིན་དུ་ཕྱོགས་བཅུའི་དགེ་འདུན་གྱི་སྡེ་ཐམས་ཅད་ཐུགས་མཐུན་ཁྲིམས་གཙང་ཡོང་ཡས་ཀྱི་ཆེད་དུ་ཡང་ད་ཆོས་ལོངས་སྤྲུལ་གསུམ་གྱི་གཟུངས་སྔགས་ལས་ལྷག་པ་ཡོད་མ་རེད། འཇིག་རྟེན་གྱི་ཁམས་སུ་ད་ལྟ་བསྐལ་དུས་ཀྱི་དབང་གིས་དེ་ནི་ནད་མུག་འཁྲུག་རྩོད་ཀྱི་བསྐལ་པ་མང་པོ་ཅིག་ཤར་གྱི་ཡོད་རེད། ཁ་སང་ཁ་ཉིན་བར་དེ་ནི་ས་ཡོམ་གྱི་རྐྱེན་ལ་བརྟེན་ནས་ད་ང་རང་ཚོ་བོད་ཀྱི་ཕྱོགས་དང་དེ་འདྲའི་ལ་མི་མང་པོ་ཅིག་གྲོངས་ཡོད་རེད། དེ་ཚོ་ལ་ཡང་དེ་ནི་གནས་སྐབས་བར་དོའི་འཇིགས་སྐྲག་ལས་ཐར་ནས། དལ་བའི་རྟེན་བཟང་རིམ་བརྒྱུད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆོས་ལ་ཡང་ཆོས་ལོངས་སྤྲུལ་གསུམ་གྱི་གཟུངས། ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་ཐུགས་རྗེ་སྟོབས་རྣམས་ལ། སངས་རྒྱས་བྱང་སེམས་པདྨའི་འཁོར་གྱིས་བསྐོར་མཛད་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་སུ། བདག་གཞན་དེ་ནི་ཚེ་འཕོས་གྱུར་མ་ཐག། དགེ་བ་གཞན་གྱིས་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་ལྷ་དེ་ཞབས་ཏོག་ཞུ། དེ་སྐད་བདག་གིས་སྨོན་ལམ་བཏབ་པ་ཡིས། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་བཛྲ་གྲི་ཨ་ཝ་བུ་ཏ་ན་ཡེ་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་གང་ཞིག་དུས་གསུམ་རྒྱལ་བ་དཀོན་མཆོག་གསུམ་ལ་མཆོད་པ་འབུལ། རྒྱལ་བའི་བསྟན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གཞན་རྒྱུད་ལ་སྨིན་གྱུར་ཅིག། དེ་ཉིད་དང་ནི་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་བསམ་རྒྱུད་ལྡན་གྱུར་ཅིག། ནམ་འཆི་ཚེ་འཕོས། རིལ་བུ་འདི་ནང་ལ་ད་གཙོ་བོ་དེ་སངས་རྒྱས་ཤཱཀྱ་ཐུབ་པའི་རིང་བསྲེལ་དང་སངས་རྒྱས་འོད་སྲུང་གི་རིང་བསྲེལ། མ་ཎི་ཕབ་རྟ་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་བསྒྲུབས་བཞག་པའི་ཕབ་རྟ་བསྲེས་ནས། འདི་ནི་ང་ཚོ་བལ་ཡུལ་འཕགས་པ་ཤིང་ཀུན་ལ་མ་ཎི་དུང་སྒྲུབ་མང་པོ་ཚོགས་ཀྱི་ཡོད་རེད། དེའི་སྐབས་ལ་བསྒྲུབས་བཞག་པའི་གི་རིལ་བུ་ཡིན། ཡང་ཁྱེད་རྣམ་པ་དུས་བཟང་དུས་བཟང་དེ་ཚོ་ལ་རིལ་བུ་རེ་རེ་རེ་དེ་ནི་བཞེས་ཐུབ་ན། ད་དེའི་བྱིན་རླབས་པས་ད་དེ་བྱིན་རླབས་རྩ་ཆེན་པོ་དེ་འདྲ་ཡིན། འོ་དེ་འདྲའི་ཐུགས་ལ་བཞག་རོགས་གནང་ཞུ་གི་ཡོད། དེ་ནི་བཀྲ་ཤིས་བདེ་ལེགས། ཚིག་གཅིག་གཉིས་ཅིག་ཞུ་ཡས་ཡོད། ཨ་ནི་ད་ནས་རིན་པོ་ཆེ་བླ་མ་ཤེས་རབ་རིན་པོ་ཆེ་ད་ནས་འདི་ས་གནས་ལ་ཕེབས་པ་དང་། ཨ་ནི་དམིགས་བསལ་གྱིས་ད་ང་ཚོ་དགོན་པ་གི་བྱང་ཆུབ་ཆོས་གླིང་དགོན་པ་གི་གདན་འདྲེན་ཞུས་རེད་དེ། འདི་དང་ཆབས་ཅིག་ཏུ་ང་ཚོ་མི་མང་ལ་ཨ་ནི་རིན་པོ་ཆེ་གི་མ་ཎི་དང་ཨ་མའི་དེ་བ་རི་སོགས་པའི་ད་ལྗགས་ལུང་དང་བཀའ་ཆོས་ཟབ་མོ་གནང་བ་དེ་ང་ཚོ་མི་མང་ཚང་མ་གི་ཚབ་ཞུས་ནས་རིན་པོ་ཆེ་ལ་ཨ་ནི་བཀའ་དྲིན་བླ་མེད་དང་རིན་པོ་ཆེ་སྐུ་ཚེ་ཡུན་དུ་གནས་པའི་སྨོན་ལམ་ཞུ་ཡས་ཡིན། ཐུགས་རྗེ་གནང་། རིན་པོ་ཆེ་བཀའ་དྲིན་ཆེ། སྐུ་ཚེ་ཞབས་པད་བརྟན་པར་ཤོག། ཚོགས་འཁོར་དེ་ལ་བཞུགས་བསྡད་ཡོད་རེད། དེ་ནི་དེ་ལ་བཅར་ནས་དེ་ནི་ངའི་པ་ཕ་དེ་སྙུང་བསྡད་ཡོད།